འཕྲོད་བསྟེན་གླེང་སྟེགས་ནང་བཞུགས་ཡོད་པའི་ཨ་ནི་ཚོགས་གཙོ་རི་ནང་སྲས་མོ་ནས་གཙོས་པའི་ཚོགས་མི་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་དེ་ག་སེ་སྔོན་མ་དེ་ནས་ད་ང་ཚོ་ཅིག་ཚོགས་པ་འདིའི་ནང་ལོགས་ལ་དེ་གཙོ་བོ་འཕྲོད་བསྟེན་དང་འབྲེལ་བའི་སྐད་ཆ་བཤད་ཀྱི་ཡོད་པ་སོང་ཙང་། དེ་ནས་ད་ལུས་སྦྱོང་དང་རླུང་སྦྱོར་ཐོག་ལ་དུས་ཚོད་ཕར་བཤད་དེ། ཁ་སང་སྔོན་མ་ཁ་སང་གཟའ་འཁོར་གྱི་གཟའ་ཉི་མ་ནས་དུས་ཚོད་དབུ་འཛུགས་འགྲོ་བཞིན་རེད། ད་འདི་འཆར་ཅན་གྱི་ཨ་ནི་གཟའ་འཁོར་གཅིག་གི་ནང་ལོགས་ལ་ད་གཟའ་དེ་ཡང་ཨ་ནི་དུས་ཚོད་གཏན་འཁེལ་འདྲ་བོ་ཅིག་བྱུང་ན་ཡག་པོ་ཡོད་ས་རེད་བསམ་ནས། ཨ་ནི་ད་དེ་རིང་ཡང་དུས་ཚོད་དེ་ཨ་ནི་དུས་ཚོད་གཟའ་ཉི་མའི་ཉིན་དེ་ཨ་ནི་དུས་ཚོད་དེ་འདྲ་ད་མུ་མཐུད་ནས་ཞུ་ཡ་ཡིན། ད་གཙོ་བོ་འདྲ་བོ་དུ་ཞུ་ཡ་དེ་རླུང་སྦྱོར་དེ་རེད། དེ་རླུང་སྦྱོར་ནང་ལོགས་ལ་ད་རླུང་སྦྱོར་རིམ་པ་བདུན་དང་བརྩི་གི་འདུག་བརྒྱད་ཡང་བརྩི་གི་འདུག་དེ་ཡིན་ན་ང་ཚོ་ད་རླུང་སྦྱོར་རིམ་པ་ལྔ་པ་བར་དུ་བཤད་ན་འགྲིག་ས་རེད། དེ་ནི་ང་ཚོ་ཚང་མ་ཚེ་ཡི་དུས་ཚོད་ཡང་རག་ཡ་དཀའ་ལས་ཁག་པོ་རེད། དེ་རིང་ཁ་སང་མི་ཚང་མ་བྲེལ་བ་རེད་བ། འདི་བྱས་ནས་ད་རབ་བྱུང་ན་རླུང་སྦྱོར་ལྔ་པ་བར་དུ་བརྩི། དེ་འདྲས་མ་བྱུང་ན་དེ་ནི་རླུང་སྦྱོར་ད་བཞི་པ་བར་དུ་བརྩིས་བཞག་ན་འགྲིག་ས་རེད། འོ་དེ་འདྲ་བྱས་ནས་དེ་རླུང་སྦྱོར་ལྔ་དེ་ད་རིམ་པ་ཞུ་ཡ་རེད། ཡིན་ན་ཡང་དེའི་སྔོན་ལ་ད་ཅིག་ད་ལྟ་འདི་སུརྱ་ན་མ་སྐ་ར་ལབ་ཀྱི་འདུག་བ་ལ། ད་ཡིན་རྒྱུ་ད་གང་ཉི་མ་ལ་ཕྱག་འཚལ་ལོ་ཟེར་དེ་རེད། ད་འདི་སྤྱིར་བཏང་གི་རླུང་སྦྱོར་དེ་ཚོ་མ་བརྩིས་སྔོན་ལ་ད་ཅིག་ལུས་ཀྱི་སྐྱོང་བཤད་བྱེད་ཡ་དང་། སྤྱིར་བཏང་གི་ད་འདི་ལུས་སྦྱོང་དེ་ཧ་ཅང་གི་ད་གཟུགས་པོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་པ་ཅིག་ཨ་ནི་ཡང་དེ་ཕན་ཡོན་ཐོག་ནས་དེ་འདྲ་བཤད་ཡོང་གི་འདུག་བ་ལ། འོ་ད་ཡང་ཅིག་ད་ལྟ་ཉི་མ་ལ་ཕྱག་འཚལ་ལོ་ཟེར་དེ་སྤྱིར་བཏང་གི་ད་ལྟ་གྲུབ་དང་འབྲེལ་ཟེར་བ་རེད། ཁོ་རང་ཆོས་ལུགས་དང་འབྲེལ་བའི་ཅིག་བཤད་གི་རེད་ཟེར་ནི། ད་ལྟ་ཆོས་ལུགས་དེ་ན་ཁ་ཆེ་ལ་སོགས་པ་དེ་འདྲའི་གི་ཆོས་ལུགས་དེ་ཚོ་ཁ་ཤས་ཀྱི་དེ་ཚོ་བརྩི་གི་ཡོད་མ་རེད། ད་རྒྱ་གར་ནང་ལོགས་ལ་ཡིན་ན། དེ་ང་ཚོ་ཡིན་ན་གཙོ་བོ་འདྲ་བོ་ཅིག་ད་གང་ལྟར་སྤྱིར་བཏང་གོ་ཆོས་ལུགས་ཀྱི་ལྟ་གྲུབ་དང་འབྲེལ་བསྡད་རེད། དེ་ཡིན་ན་ད་ཅིག་ང་རང་ཚོ་གཙོ་བོ་ལྟ་བ་འདྲ་བོ་དེ་མ་འཆུག་པ་ཡིན་ན། ཨ་ནི་སྤྱོད་པ་དེ་ཚོ་ད་ཕྱི་ནང་ལ་སོགས་པ་ཕྱི་ནང་གི་སྤྱོད་པ་དེ་ཚོ་མང་པོ་དེ་འདྲ་མཐུན་བསྡད་རྒྱུ་དེ་འདྲ་དང་ཡོང་གི་ཡོད་རེད། གང་ཡིན་ཟེར་ན། གཅིག་འདི་རེད། ད་གཉིས་ནི་ང་རང་ཚོ་དེ་འདྲ་གཙོ་བོ་འདྲ་བོ་དེ་དེ་ཅིག་གང་ཟེར་ད་ཅིག་ལྟ་གྲུབ་ཀྱི་སྐོར་མ་ཡིན་པ་བྱས། གཙོ་བོ་ད་འཕྲོད་བསྟེན་གྱི་ཐོག་ནས་བསམ་བློ་འདྲ་བོ་བཏང་ནས། དེ་ནི་ད་ཁོ་ཡིན་ན་ག་ན་སུརྱ་ན་མ་སྐ་ར་ལབ་ནས་ཉི་མ་ལ་ཡིན་ན་ག་ན་ཕྱག་འཚལ་དགོས་རེད་བསམ་པའི་བསམ་བློ་དེ་མ་བསྐུར་བ་བྱས། ད་དེ་སོ་སོ་གི་ཡང་འདུ་ཤེས་ཟེར་ན་འདྲ། བསམ་བློ་གཞན་བརྒྱུད་ནས་ཡང་ཅིག་ཕྱག་འཚལ་དེ་ཚོ་དཀོན་མཆོག་གསུམ་ལ་ཕྱག་འཚལ་གྱི་བསམ་ནས་ཐོག་ནས་ཡང་དེ་བརྩིས་ནས་བཞག་ན་འགྲིག་གི་རེད། ད་དེ་མིན་ཡང་ཅིག་ཁོ་ལུས་རྩལ་དེ་གཅིག་པོ་བརྩིས་བཞག་ན་འགྲིག་གི་རེད། དེ་འདྲས་ཀྱི་བསམ་བློ་དེ་གཏོང་དགོས་ཡ་མ་རེད། གང་ཡིན་ཟེར་ན་ལུས་རྩལ་ཁོ་རང་ལ་བསམ་བློ་དེ་བཏང་ནས་དབུགས་འབྱུང་རྔུབ་བྱེད་ཡ་དེ། ད་ལུས་རྩལ་ཁོ་རང་ལ་དབུགས་འབྱུང་རྔུབ་དེ་ཚོ་བྱེད་ཡ་དེ་འདྲ་ཡ་རེད། དེ་ཚོ་ཏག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 ་བྱས། ལུས་རྩལ་དེ་བརྩིས་བཞག་ན་སོ་སོ་ལ་ཕན་བསྡད་ཀྱི་རེད། དེ་དེ་བརྩིས་བཞག་ན་ཁེ་བཟང་རག་ཡ་ཅིག་མ་གཏོགས་གྱོང་རག་ཡ་རྩ་བ་ནས་ཡོད་མ་རེད་ར། འདི་གི་བརྩིས་ནས་ཡང་ང་རང་ཚོ་ཕྱི་རོལ་པ་ཆགས་འགྲོ་ཡ་འགྲོ་འདི་འདྲ་དང་དེ་འདྲ་རྩ་བ་ནས་ཡོང་གི་ཡོད་མ་རེད་ད། འོ་འདི་སོང་ཙང་ཡང་ཁ་ཤས་ང་རང་ཚོ་གི་ལྟ་བ་མཁྲེགས་པོ་ཞེ་པོ་དེ་འདྲ་འདུག་བ། ད་ཅིག་གང་ཟེར་གུ་ཡངས་པོ་དེ་འདྲ་མེད་པ། ཡང་གུ་ཡངས་པོ་ཞེ་པོ་བྱེད་དགོས་རེད་བསམ་ནས་ཡང་ཕྱི་ནང་ཚང་མ་སྤྲེལ་སྤྲེལ་བཏང་བཞག་ན་ཡང་འགྲིག་གི་ཡོད་མ་རེད། ཁོ་སོ་སོ་དེ་ཅིག་ང་ཚོ་ད་དེ་ཆོས་ལུགས་ཀྱི་ལྟ་གྲུབ་དང་ཐོག་ནས་བཤད་པ་ཡིན་ན། དེ་གོ་ཡང་ཚང་མ་སྤྲེལ་སྤྲེལ་བཏང་བཞག་ན་ཨ་ནི་ཐུག་པ་དཀྲུག་དཀྲུག་བྱས་དཀྲུག་བཞག་ན་འགྲིག་གི་མ་རེད། ད་དེ་མ་ཡིན་པ་བྱས་གཙོ་བོ་ད་ང་རང་ཚོ་དེ་འདྲ་དེ་ལུས་ཀྱི་འཕྲོད་བསྟེན་ཐོག་ནས་ཨ་ནི་བརྩི་ཐུབ་ན་དེ་ཡག་ཤོས་ཡོད་རེད་ཟེར་ཞུ་ཡ་ཡིན། ད་ཕན་ཡོན་དེ་མཇུག་ཏུ་ཞུ་ཡ་བྱས། འོ་དེ་ནི་དེ་འདྲ་ཞུ་ཡ་དེ་ད་སྤྱིར་བཏང་གི་ལུས་སྦྱོང་དང་རླུང་སྦྱོང་གཉིས་ཡོད་པའི་ནང་ནས་ད་ལུས་སྦྱོང་དེ་རེད། ད་ལུས་སྦྱོང་དེ་ལ་ཁོ་ཨ་ས་ན་ལབ་དེ་ལ་ཡི་ད་གང་ཅི་ང་ཚོ་ཚུར་ཨ་ས་ན་ལབ་དེ་གཙོ་བོ་ད་དེ་ལེགས་སྦྱར་གྱི་སྐད་ཟེར་ན་འདྲ། སཾ་སྐྲྀཏ་འདྲ་བོ་ཅིག་སྐད་རེད་འདུག་ད་དེ་ཁོ་ཚུར་ང་ཚོ་བོད་སྐད་ལ་ཚུར་བསྒྱུར་བ་ན་གང་ལྟར་ལུས་ཀྱི་སྟངས་སྟབས་ཟེར་ན་འདྲ། ཡང་ན་ལུས་ཀྱི་འགུལ་སྐྱོད་བྱེད་སྟངས། འོ་དེ་འདྲ་ཅིག་རེད། ད་དེ་ལ་ཡང་ཁོ་རང་ཚོ་གི་འགྲེལ་བཤད་མང་པོ་རྒྱག་ཡོད་ས་རེད། ད་དེ་ཁོ་ཕར་རྒྱ་སྐྱེད་པ་ཡིན་ན་ཁོ་ཡོང་གི་ར། གང་ཡིན་ཟེར་ན་ཅིག་ད་ལྟ་དེ་ལེགས་སྦྱར་གྱི་སྐད་དེ་ཚོ་ཡོད་པ་ཡིན་ན། ད་ངས་ད་ལེགས་སྦྱར་ཤེས་ཀྱི་ཡོད་མ་རེད། དེ་ཅི་ན་ལེགས་སྦྱར་སྐད་དེ་ཁོ་སྒྲ་དེ་མང་པོ་ཅིག་ལ་དོན་མང་པོ་ཅིག་ལ་དེ་འདྲ་ཅིག་འཇུག་འགྲོ་ཡ་དེ་འདྲ་འདུག་ད་སྐབས་དེ་འདྲ་གི་ད་གང་ཚེ་ཨ་ས་ན་ལབ་དེ་ལུས་ཀྱི་སྟངས་སྟབས་འདྲ་བོ་ཅིག་དེ་འདྲ་ཅིག་ལ་གོ་གི་ཡོད་ས་རེད། ད་དེའི་ནང་ལ་དེ་འདྲ་དེ་ཉི་མ་ལ་ཕྱག་འཚལ་ལོ་ཟེར་བ་དེ་ད་གོ་རིམ་གྱི་ཚན་པ་འདྲ་བོ་དེ་12་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་ལ། ད་ཚན་པ་དང་པོ་དེ་སོ་སོ་ཡར་བཞེངས་བྱས། དེ་ནས་ཅིག་རྐང་པ་གཉིས་ད་དུ་ཁ་ཐུག་བཞག་མཉམ་དུ་སྦྱར་ནས། དེ་ནས་ལག་པ་གཉིས་ཅིག་སྙིང་ག་ལ་ཐལ་མོ་སྦྱར། དེ་ད་དེ་ཚན་པ་དང་པོ་རེད། དེའི་སྐབས་ལ་ཡིན་ན་ད་དབུགས་གཏོང་ཡ་ལ་སོགས་དེ་ཚོ་ཁོ་རང་བབས་བྱས་ནས་བཞག་བཞག་དེ་ནས་ཚན་པ་གཉིས་པ་དེ་ད་དབུགས་ཡར་ག་ལེ་བའི་རྔུབ་པ་རང་། ད་གང་ཅི་དབུགས་རྔུབ་ཟེར་དེ་ཡང་ཤུགས་ཆེན་པོ་ཞེ་པོ་དེ་འདྲ་རྔུབ་དགོས་ཡ་ཡོད་མ་རེད། ད་ག་ལེ་རྔུབ་པ་དང་དེ་ནས་ཕར་རྒྱབ་ལོགས་ལ་ད་དུས་སུ་ལག་པ་ཕར་མགོ་དང་དེ་ནས་ལག་པ་དེ་ཚོ་ཕར་རྒྱབ་ལ་འགྲོ་ཡ་རེད། ད་དེའི་སྐབས་ལ་ཡིན་ན་ཡང་ཅིག་པུས་མོ་དེ་ཚོ་བཀུག་ཡ་ལ་སོགས་དེ་འདྲ་བྱེད་ཡ་མ་རེད། གཙོ་བོ་གང་ཟེར་ན་ད་ང་རང་ཚོ་གི་དེ་འདྲ་མཚང་ར་ཟེར་དགོས་རེད། ད་སྐེད་པ་ཡན་ཆད་དེ་ནས་ཕར་བཀུག་དགོས་རེད། དེ་དེའི་སྐབས་ལ་ཡིན་ན་སྤྱིར་བཏང་གི་ལག་པ་དེ་ཡང་ཕར་ཅིག་རྒྱབ་ལ་འགྲོ་བའི་སྐབས་ལ་དཔེ་མི་སྲིད་འདྲོང་པོ། དེ་འདྲ་ང་རང་ཚོའི་ཚིགས་ཡོད་པ་ལ་གྲེ་མོ་གི་ཚིགས་དེ་ཚོ་ཡང་བཀུག་ང་ཚོ་གི་གྲེ་མོ་གི་ཚིགས་ཡོད་པ་དེ་མ་བཀུག་པ་བྱས། དེ་ནི་ཁ་ཐུག་དེ་འདྲ་ང་རང་ཚོ་ཨམ་ཅོག་གི་གཡས་གཡོན་དེ་ནི་ཕར་ཁ་ཐུག་འགྲོ། ཨ་ནི་ལག་པ་དེ་ཕར་རྒྱབ་ལོགས་ལ་ག་ཚོད་འགྲོ་ཐུབ་ཐུབ་ཅིག་ཕར་འགྲོ། ད་ལག་པ་གཅིག་པོ་མ་རེད། མགོ་ཡང་འགྲོ་གི་ཡོད་ར། ད་དེ་ཡང་གཙོ་བོ་འདི་རེད། དཔེར་ན་ཁ་ཤས་མི་ཁ་ཤས་ལ་ཁྲག་ཤེད་ན་ཚ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་ཞེ་པོ་ཞེ་པོ་ཅིག་ཕར་རྒྱབ་ལོགས་ལ་ཤུགས་ཆེན་པོ་དེ་འདྲ་འགྲོ་ན་ཡག་པོ་ཡོད་མ་རེད། འོ་འདི་ཨ་ནི་དེ་དང་དེ་ནི་ལས་དང་པོ་བ་དེ་ཚོ་ཡིན་ན་དེ་ག་ལེ་ག་ལེ་བྱས་ན་མི་འདུག་ཡང་ཅིག་མགོ་ཡུ་འཁོར་ཡ་ལ་སོགས་པ་དང་ཨ་ནི་ཞི་མེ་ལངས་ཡ་ལ་སོགས་དེ་འདྲ་དང་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་ད་ཕར་རྒྱབ་ལོགས་འགྲོ་ཡ་དེ་ག་ལེ་བྱས་ནས་འགྲོ། དེ་ནི་ཕར་ད་སོ་སོ་ཏོག་ཙམ་ཅིག་ད་གང་ཅི་མ་སོང་ན་སྐར་ཆ་གཉིས་གསུམ་ཅིག་ཟིན་ན་འདྲ། ད་ག་ཚོད་བསྡད་ཐུབ་ན་འགྲིག་ཡ་ད་འགྲིག་གི་ཡ་རེད་དེ། ད་དང་པོ་ལས་དང་པོ་བ་དེ་དེ་ཚོ་གི་ཏོག་ཙམ་དེ་ནི་སྐར་ཆ་10་15་འདྲ་བོ་ཅིག་དེ་འདྲ་ཅིག་བསྡད་ར། དེ་ནི་ཚུར་ཡོང་ནས། དེ་ནས་ཨ་ནི་ཚུར་མདུན་ལ་ཡོང་ཡ་དེ། མདུན་ལ་ཡོང་བའི་སྐབས་ལ་ཡང་དེ་ཅིག་ག་ལེ་ག་ལེ་ཡོང་དགོས་རེད་མ་གཏོགས་ཡང་ཧོབ་སྟེ་ཡོང་ཡ་འདྲ་བོ་དེ་འདྲ་དང་། དེ་ནི་ཅིག་ཡང་མར་ཁ་ཐུག་རྦད་དེ་ཁོ་རང་མགོ་སྒུར་ཡ་དེ་འདྲ་མ་ཡིན་པ་བྱས། ད་དང་པོ་ཕར་ལག་པ་དེ་དང་མགོ་དང་གཉིས་ཀ་ཕར་མདུན་ལ་ག་ཚོད་ཕར་འགྲོ་ཐུབ་པ་འདྲ་བོ་བྱས་ནས་ཕར་བྱས་ནས་འགྲོ་ནས། དེ་ནས་ལག་པ་གི་ལག་མཐིལ་ཡོད་པ་ར། ལག་མཐིལ་དེ་གཡས་གཡོན་གཉིས་ལག་མཐིལ་དེ་རྐང་པའི་འགྲམ་ལ་མར་རེག་ཐུབ་པ་བྱས་ན། སོ་སོ་གི་རེག་ཐུབ་ཡོད་ན་དེ་རེག་བསྡད་དགོས་རེད། དེ་ད་ནི་རབ་བྱུང་བ་ན་སོ་སོ་དེ་འདྲ་དེ་ཐོད་པ་དེ་པུས་མོ་ལ་རེག་ཐུབ་ན་ནི་ཡག་ཤོས་རེད། ཡིན་ནའང་ད་གཙོ་བོ་འདྲ་བོ་དེ་དེ་པུས་མོ་བཀུག་ཡས་འདྲ་བོ་དེ་འདྲ་དང་དེ་ཚོ་བྱེད་ཡས་མ་རེད། པུས་མོ་ཚིགས་བཀུག་བསྡད་ན་ད་ཚང་མ་རེག་ཐུབ་དགོས་ལ། དེ་མ་ཡིན་པ་བྱས། གང་ལྟར་སོ་སོ་མར་མདུན་ལ་ཞེ་པོ་ཅིག་འགྲོ་ཐུབ་ཀྱི་མེད་པ་ནི་ཁ་ཤས་སྐུ་ཤ་རྒྱགས་པ་དེ་འདྲ་ཡོང་གི་ར། སྐུ་ཤ་རྒྱགས་པ་དེ་ཚོ་མར་འགྲོ་ཐུབ་ཀྱི་མེད་པ་ཡིན་ན་ཡང་ན་པུས་མོ་རྩ་བ་ནས་མ་བཀུག་པ་བྱས། སོ་སོ་མར་ག་ཚོད་འགྲོ་ཐུབ་ཐུབ་འགྲོ། ཨོ་དེ་འདྲ་གི་ད་མར་སྒུར་ཡས་དེ་སོ་སོས་ག་ཚོད་སྒུར་ཐུབ་ཐུབ་ཅིག་ཨ་ནི་སྒུར། དེ་ནས་ད་ཅིག་བཞི་པ་འདྲ་བོ་དེ་ག་རེ་རེད་ལབ་ན། དེ་ནི་ད་ལག་མཐིལ་གཉིས་དེ་ས་ལ་བཙུགས་བསྡད་ར། འདི་ལག་མཐིལ་གཉིས་ས་ལ་བཙུགས་ཡོད་པའི་སྐབས་ལ་དེ་ནི་རྐང་པ་གཡས་པ་དེ་མར་བརྐྱངས་ར། རྐང་པ་གཡས་པ་དེ་མར་བརྐྱངས། དེ་པུས་མོ་དེ་ས་ལ་རེག་ན་སྐྱོན་ཡོད་མ་རེད། ད་རྐང་པ་གཡས་པ་བརྐྱངས་ཡིན་སྐབས་གཡོན་པ་དེ་བསྐུམ་ནས། གཡོན་པ་དེ་བསྐུམ་པ་ནི་ཨ་ནི་གཡོན་པ་གི་ད་པུས་མོ་དེ་གཙོ་བོ་གི་ད་ལྟ་ང་ཚོ་གི་ལྟེ་བ་ཡོད་པ། ལྟེ་བ་ལ་ཐུག་ཚེ་རེག་པ་འདྲ་བོ་བྱས་ནས་བསྡད། དེ་ད་ལྟ་དེ་གཡོན་པ་དེ་ད་ལག་པ་གཡས་གཉིས་ཀྱི་དཀྱིལ་མ་རུ་ཞོག་གི་རེད་མ་གཏོགས། ཡང་ཁ་ཤས་ཀྱིས་ལག་པའི་ཕྱི་ལོགས་ལ་ཞོག་ཡ་འདྲ་བོ་དེ་འདྲ་བྱེད་ཀྱི་འདུག་འོ་དེ་ཕར་འོ་དེ་མ་ཡིན་པ་བྱས་ལག་པ་དཀྱིལ་མ་ལ་བཞག་ད་ལྟ་གཡོན་པ་དེ། དེ་ནས་རྐང་པ་གཡས་པ་དེ་མར་བརྐྱངས་བསྡད་ཡོད་པ་ར། དེ་བརྐྱངས་པ་དང་མཉམ་དུ་ག་རེ་ཟེར་ན། དེ་ང་རང་ཚོ་གི་རྒྱབ་ཚིགས་ཡོད་པ། རྒྱབ་ཚིགས་དེ་ཡར་ད་ག་ཚོད་ཀྱི་འདྲོང་པོ་འགྲོ་ཐུབ་ཐུབ་ཅིག་ཡར་འགྲོ་དགོས་རེད། ད་དེ་ཡང་ནི་ལས་དང་པོ་བ་དེ་ཚོ་ཡང་ག་ལེ་ག་ལེ་གནང་ཡ་དེ་དཔེ་གལ་ཆེ་བ་རེད། ད་དེ་ད་ལྟ་མཉམ་དུ་ཞུས་བཞག་པ་ཡིན་ན། ཁོ་ཁ་ཤས་ཀྱིས་སོ་སོ་བཀུག་མ་ཐུབ་པ་དེ་འདྲ་དཔེ་མི་ཤུགས་ཆེ་བོ་དེ་འདྲ་བཀུག་པ་ཡིན་ན་ཡང་ཚིགས་དེ་ཚོ་ལ་སྐྱོན་བྱེད་ཉེན་ཁ་ཡོད་རེད། ཚོད་དང་པོ་ལས་དང་པོ་བ་དེ་ཚོ་སོ་སོ་སོ་ག་ལེ་བྱས་ནས། ད་འདི་འདྲས་བྱས་ནས་གང་ལྟར་ང་ཚོ་གི་ཅིག་ལག་ངར་གཉིས་དེ་ཡར་དཔེ་དཔུང་པ་དེ་ཡར་འདྲོང་པོ་ཞེ་པོ་བྱས་ནས་ཚིགས་དེ་ཕར་རྒྱབ་པའི་ཚིགས་དེ་ཐུབ་ཚིགས་ཕར་བཀུག་ར། མདུན་ད་ཅིག་ང་ཚོ་གི་བང་ཚད་དེ་ཚུར་མདུན་ལ་སླེབས་ཀྱི་ཡོད་རེད། ད་གང་ཚེ་དེ་ནས་ཨ་ནི་མགོ་དེ་ཡར་གནམ་ལ་བསྟན་ནས། ད་མིག་གནམ་ལ་བལྟས་ར། ཨ་ནི་ཡར་བསྡད་ནས་ད་དེ་ག་ཚོད་སོ་སོས་ག་ཚོད་བསྡད་ཐུབ་ཐུབ་ཅིག་བསྡད། དེ་ནས་ཡང་དེ་ནས་བསྡད་པའི་རྗེས་ལ་དེ་ནས་རྐང་པ་ཡང་གཡོན་པ་དེ་ཡང་ད་མར་རང་འཇགས་ཡང་བསྐྱར་བརྐྱངས། རྐང་པ་གཡོན་པ་དེ་ཡང་རང་འཇགས་མར་བརྐྱངས་ནས། ད་ཅིག་ལག་པ་གཉིས་མར་ལག་མཐིལ་གཉིས་མར་ས་ལ་བཙུགས། རྐང་པ་གཉིས་ས་ལ་བཙུགས། རྐང་པ་ས་ལ་བཙུགས་པའི་སྐབས་ལ་ཡང་རྐང་པ་གི་མཛུབ་མོའི་རྩེ་མོ་དེ་གཅིག་པོ་མ་ཡིན་པ་བྱས་རྐང་མཐིལ་ཡོད་པ། རྐང་མཐིལ་དེ་ས་ལ་བཙུགས་ཡས་དེ་དཔེ་གལ་ཆེ་བ་རེད། རྐང་མཐིལ་དེ་བཙུགས་པ་ཡིན་ན་དེ་ང་ཚོ་གི་ཀླད་ཤ་གི་ཤ་དེ་རང་བཞིན་གྱི་ད་ལྟ་དེ་ད་སྒྱིད་པ་དང་སོགས་དེ་རང་བཞིན་གྱི་འཐེན་ཡོང་གི་རེད། རྩ་དེ་ཚོ། དེ་མ་ཡིན་པ་བྱས་ཁ་ཤས་ཀྱིས་ཡང་དེ་འདྲ་དེ་རྐང་པ་དེ་ས་ལ་བཙུགས་པའི་སྐབས་ལ་ཨ་ནི་རྐང་པའི་མཛུབ་གུ་རྩེ་མོ་དེ་གཅིག་པོ་མར་ས་ལ་བཙུགས་བཞག་པ་བྱས་ཏེ་རྐང་མཐིལ་དེ་རྩ་བ་ནས་ས་ལ་བཙུགས་ཀྱི་མི་འདུག་བ། དེ་འགྲིག་གི་ཡོད་མ་རེད་ར། དེ་མར་ས་ལ་བཙུགས་པ་དང་ཨ་ནི་ལག་པ་གཉིས་ཀྱི་དཀྱིལ་མ་ལ་ད་ང་ཚོ་མཇིང་པ་ཟེར་ན་འདྲ། མགོ་བོ་དེ་ད་ནང་ལ་ཕར་ཚུར་བླུག་དགོས་རེད། ད་ང་ཚོ་འདོམས་ཕྱོགས་ལ། འདོམས་ཕྱོགས་ལ་ག་ཚད་བླུག་ཐུབ་ཐུབ་བླུག་པ་ཡིན་ན་དེ་ཚད་ཀྱིས་ད་ཁོ་གཟུགས་པོ་གི་འཐེན་ཤུགས་ཟེར་ན་འདྲ། ང་རང་ཚོ་ཡར་འཐེན་ཡ་ཅིག་ཡོད་ར། འོ་འདི་གི་ནུས་པ་ཆེ་སླེབས་ཀྱི་ཡོད་རེད། འོ་འདི་འདྲ་བྱས་རེད། ད་འདི་ལྔ་པ་འདི་དེ་འདྲ་རེད། དེ་ནས་ད་དྲུག་པ་འདྲ་བོ་འདི་ག་རེ་ཟེར་ན། ལས་དང་པོ་བ་དང་ཏོག་ཙམ་ད་ཡང་ནམ་རྒྱུན་ཏོག་ཙམ་བྱང་མ་ཡོད་རྒྱུ་ལ་རྩེ་སྟངས་ཏོག་ཙམ་མ་འདྲ་འདྲ་བོ་ཅིག་ཡོང་གི་རེད། གང་ཟེར་ན་ད་ལས་དང་པོ་བ་འདྲ་བོ་ཅིག་ཡིན་པ་ན་ད་ཅིག་ད་ཅི་གང་ལྔ་པ་འདི་གང་ཟེར་ན་ད་ཡན་ལག་བཞི་དེ་མར་ས་ལ་བཙུགས་བསྡད་ར། དེའི་སྐབས་ལ་ནི་ད་ལྟ་དྲུག་པ་དེ་དེ་ནི་རྐང་བའི་མཛུབ་གུ་རྩེ་མོ་དེ་ས་ལ་བཙུགས། དེ་ནི་པུས་མོ་དེ་ས་ལ་བཙུགས། དེ་ནི་ལག་མཐིལ་གཉིས་ས་ལ་བཙུགས་པ་ཡོད་པ་བྱས། དེ་ནི་ཅིག་གཟུགས་པོ་ཆ་ཚང་མར་ས་ལ་མ་རག་པ་བྱས། བྲང་ཁོག་དེ་གཙོ་བོ་ང་ཚོ་གི་བྲང་ཁོག་དེ་ཨ་ནི་ཕར་ས་ལ་རག་ནི་ཏོག་ཙམ་ད་ག་སོ་སོ་བསྡད་ག་ཚད་བསྡད་ཐུབ་ཐུབ་བསྡད་དེ་རེད། འདི་ཨ་ནི་རྒྱ་འདི་ལས་དང་པོ་ད་ལས་ཏོག་ཙམ་སོ་སོ་གོམས་འདྲིས་ཏོག་ཙམ་དང་ཏོག་ཙམ་བྱང་མ་འདྲ་བོ་ཆགས་པ་ཡིན་ན་ཨ་ནི། པུས་མོ་ཡང་ས་ལ་མ་རག་པ་བྱས། བྲང་ཁོག་གཅིག་པོ་མར་ས་ལ་རག་ནི། ཡིན་ནའང་ད་ཅིག་ང་ཚོ་གི་ཚང་ར་ཟེར་ན་འདྲ། རྐུབ་དེ་ཡར་དཔེ་དེ་ད་གྱེན་དུ་དཔེ་རྫོང་རྫོང་འདྲ་བོ་བྱས། དྲུག་པ་དེ་དེ་ནི་ཏོག་ཙམ་གོམས་འདྲིས་ཡོད་རྒྱུ་དང་ཏོག་ཙམ་སོ་སོ་གཟུགས་པོ་བདེ་བོ་དེ་འདྲ་ཡོད་པའི་གང་ཟག་ཡིན་ན་ཨ་ནི་ཅིག་རྐང་པའི་མཛུབ་གུ་རྩེ་མོ་དེ་ཚོ་ད་ས་ལ་བཙུགས་ར། དེ་ནི་ཅིག་ད་ཅི་སྔོན་མ་དེ་ལ་པུས་མོ་ས་ལ་བཙུགས་ལབ་ཡོད་ར། ད་དེ་འདྲ་དེ་ལ་པུས་མོ་ས་ལ་བཙུགས་ཡས་མ་རེད། ད་གཙོ་བོ་ག་རེ་བྱེད་དགོས་རེད་ལབ་ན། བྲང་ཁོག་དེ་ས་ལ་བཙུགས་བསྡད་དགོས་རེད་ར། ས་ལ་བཙུགས་ཟེར་ན་འདྲ་ས་ལ་རེག་བྲང་ཁོག་ས་ལ་རེག་དེ་ནི་ང་ཚོ་གི་ཚང་ར་ཟེར་ན་འདྲ། ད་རྐུབ་དེ་དེ་ཏོག་ཙམ་ཡར་སྤོ་ཙོག་ཙོག་འདྲ་བོ་ཅིག་བྱས་ནི་མི་འདུག་ཡང་ཕར་བྲང་ཁོག་ས་ལ་བཙུགས་པའི་སྐབས་སུ་ང་ཚོ་གི་ཕར་བརྐྱངས་ཕྱག་འཚལ་བ་ནང་བཞིན་ནི་ཁ་ཐུག་ཕར་དེ་འདྲ་ཡི་བྱས་ནི་བསྡད་ཡ་མ་རེད། གང་ཟེར་ན་གཙོ་བོ་དེ་རྐུབ་དེ་ཡར་བཀྱག་ར། ནི་བྲང་ཁོག་དེ་ས་ལ་བཙུགས། དེ་ཡན་ལག་ལྔ་པོ་དེ་ཐུག་ཚེ་ས་ལ་བཙུགས་བསྡད་དེ་སོ་སོ་ག་ཚད་བསྡད་ཐུབ་ཐུབ་ཅིག་བསྡད་ཐུབ་ན་དེ་དཔེ་ཡག་པོ་རེད། ད་དེ་དྲུག་པ་དེ་རེད་བ། དེ་ནི་བདུན་པ་དེ་ད་ག་རེ་ཟེར་ན། བདུན་པ་དེ་འདི་དང་མཉམ་དུ་དེ་ནི་ཅིག་གང་ཟེར་རེད། ང་ཚོ་གི་དཔུང་པ་དེ་ཡར་ལག་པ་དེ་ཡར་ཁ་ཐུག་བཀྱག་དེ་ནི་བདུན་པ་དེ་ད་དྲུག་པ་རྩེ་རེད། དྲུག་པ་རྩེ་བ་དང་ང་ཚོ་གི་གཟུགས་པོ་དེ་སྨད་ཐོག་ནས་བྱས་ནས་ཡར་ག་ལེ་བའི་ཡར་བཞུར་ནས་བཞུར་ར་འགྲོ་བྱས་ནས་ར། དེ་ཡར་བཞུར་ར་དང་ཟེར་ན་འདྲ། ཡང་ན་དཔུང་པ་དེ་དེ་ཡར་ཁ་ཐུག་བརྐྱངས། ལག་པ་གཉིས་དེ་ད་གང་བྱས་ལག་མཐིལ་གཉིས་དེ་ས་ལ་བཙུགས་བསྡད་ཡོད་པ་རེད་བ། དེ་བསྡད་པ་དང་ཡར་ཁ་ཐུག་སོ་སོ་གི་ད་གང་ཚད་རྒྱབ་ལོགས་ལ་གང་ཚད་ཡོང་ཐུབ་ཐུབ་ཅིག་ཡོང་། དེ་ནི་མགོ་དེ་ཡར་གནམ་ལ་བལྟས་ནས་གདོང་པ་གནམ་ལ་བལྟས་ནས་བསྡད་རེད། ད་དེའི་སྐབས་ལ་ཡིན་ན་ཨ་ནི་གཙོ་བོ་ད་དེ་ཅིག་ང་ཚོ་གི་ད་ལྟ་ལྟེ་བ་འོག་ཙེ་ད་ང་ཚོ་གི་གསང་གནས་སྒང་ཙེ་དེ་ཚོ་ཚང་མ་ཨ་ནི་ཡང་ས་ལ་རག་བསྡད་དགོས་རེད་ར། ཡང་ཁ་ཤས་ཀྱིས་ཚང་མ་ཡར་བཀྱག་བསྡད་རྦད་དེ་ཁོ་རང་ང་ཚོ་གི་ལྟེ་བ་དང་ཚང་མ་ཡར་བཀྱག་བསྡད་ཀྱི་འདུག་དེ་འདྲས་བྱས་ན་ཡང་ཡག་པོ་ཞེ་དྲག་ཡོད་ས་མ་རེད། ཡིན་ནའང་ད་གཙོ་བོ་འདི་སོ་སོ་གི་གཟུགས་པོ་བདེ་ཤོས་ནས་ལྟ་ཡ་རེད་ར། ད་གཟུགས་པོ་བདེ་བོ་ཞེ་པོ་ཅིག་ཡོད་པ་ནི་ཚུར་ཚང་མ་བཀུག་ཐུབ་ཀྱི་རེད་བ། འོ་འདི་བྱས་ནས་ད་བདུན་པ་དེ་རྩེ་སྟངས་འདྲ་བོ་ཅིག་དེ་འདྲ་རེད་ཟེར་ཞུ་ཡ་ཡིན། དེ་ནས་ད་བརྒྱད་པ་དེ་དང་ད་ལྔ་པ་དེ་གཅིག་པ་རང་རེད། ད་གང་ལྟར་དམིགས་བསལ་ཞུ་དགོས་མེད་པ་བྱས། ད་ཁོ་བརྒྱད་པ་དེ་དང་ལྔ་པ་དེ་གཅིག་པ་རེད། དེ་ནས་ཡང་དགུ་པ་དེ་དང་ད་ལྟ་དེ་བཞི་པ་དེ་གཅིག་པ་རེད། གང་ཡིན་ཟེར་ན་ད་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། དགུ་པ་དང་བཞི་པ་ལ་ཁྱད་པར་དེ་ག་རེ་ཡོད་པ་རེད་ན། དེ་གཅིག་ང་ཚོ་རྐང་པ་གཡས་པ་དེ་མར་བརྐྱངས་ཡིན་པ། དེ་ལྟ་ད་རྐང་པ་གཡོན་པ་དེ་མར་བརྐྱངས་ཡ་རེད། གཡོན་པ་དེ་མར་བརྐྱངས་ནས་གཡས་པ་དེ་ཡར་བསྐུམ་ཡ་རེད་མ་གཏོགས་གཞན་དག་གཅིག་པ་རང་རེད། དེ་དང་དེ་ནི་ཡང་དེ་ལྟ་དེ་10་པ་དེ་དང་ཡང་གསུམ་པ་དེ་ཡང་དེ་གཅིག་པ་རང་རེད། དེ་དམིགས་བསལ་ཡང་དེ་ཞུ་དགོས་མེད་པ་བྱས་ནས་ཁོ་རྩེ་སྟངས་དེ་གཅིག་པ་རང་རེད། དེ་ནི། ད་དེའི་རྗེས་ནས་དེ་ནི་ཡར་ད་ག་ལེ་དེ་ནི་10་པ་དེ་རྩེ་ཙང་10་པ་རྩེ་ན་དེ་ཡར་སོ་སོ་ག་ལེ་བའི་ཡར་ལག་པ་བཀྱགས་ནས་དེ་ནི་བཀྱགས་པ་དང་དབུགས་དེ་ནི་ཕར་ཡང་རྒྱབ་ལ་ད་ཅི་ང་ཚོ་གི་གཉིས་པ་དེ་དེ་དང་འདྲ་བོ་རང་རེད་ད། གཉིས་པ་དེ་དང་འདྲ་བོ་རེད། གང་ཟེར་ན་དེ་ནི་ལག་པ་དང་མགོ་དེ་ཚོ་ཕར་རྒྱབ་ལ་ག་ཚོད་འགྲོ་ཐུབ་ཐུབ་ཅིག་འགྲོ། དེ་དུས་སྐབས་སུ་དེ་ནི་པུས་མོ་བཀུག་ཡ་ཡོད་མ་རེད། ད་གཙོ་བོ་བཀུག་ཡ་དེ་ག་ནས་བཀུག་དགོས་རེད་ལབ་ན་ང་ཚོ་གི་དེ་འདྲ་འདི་ཚང་ར་ཡན་གྱི་སྐེད་པ་འདུག་ཨ་ལ། སྐེད་པ་དང་དེ་ནི་ལུས་པོ་སྟོད་དེ་ཡར་ད་ཕར་རྒྱབ་ལོགས་ལ་ཕར་འགྲོ་ཡ་རེད་མ་གཏོགས་ཡང་པུས་མོ་བཀུག་པ་ཡིན་ན་ད་དེ་ཡང་ཕར་མང་པོ་ཞེ་པོ་འགྲོ་གི་ར། འོ་དེ་རེད། དེ་ནི་དེ་ཕར་སོ་སོ་འགྲོ་ནས་དེ་ནི་ཚུར་ད་12་དེ་དེ་ནི་ཚུར་ཡོང་ནས་དེ་ལག་པ་དེ་ཡང་ཅིག་གང་ཟེར་ང་ཚོ་གི་སྙིང་ག་ལ་ཐལ་མོ་སྦྱར་རེད། འོ་ད་དེ་འདྲ་བྱས་ནས་དེ་སྡེ་ཚན་འདྲ་བོ་དེ་སྡེ་ཚན་12་འདྲ་བོ་དེ་རེད། གང་ལྟར་འདི་ལ་གོ་རིམ་འདྲ་བོ་ཚན་པ་12་འདུག་ད་གཙོ་བོ་འདྲ་བོ་འདི་ད་ལྟ་བརྙན་ཐུང་ནང་ལོགས་ལ་གཟིགས་གནང་དང་ར། བརྙན་ཐུང་ནང་ལོགས་གཟིགས་ན་ནི་མ་མཁྱེན་པ་རྩ་བ་ནས་ཡོད་མ་རེད། གཙོ་བོ་ད་འདི་ཚོ་ལུས་སྦྱོང་འདི་ཚོ་ཁོ་ཕ་ནི་ཁ་ནས་མར་འགྲེལ་བཤད་རྒྱག་པ་ལ་དང་ཁོ་བརྙན་ཐུང་འདི་ཚོ་བལྟས་དང་རབ་བྱུང་ན་ད་ང་ཚོ་མི་དང་མི་ཐུག་ནས་ནི་ཁོ་ཅིག་བཙལ་བྱུང་ན་ད་ཡག་ཤོས་རེད། འདི་ལས་བྱ་འདི་ལ་སོ་སོ་གི་འཛེམ་ཟོན་བྱེད་ཡ་འདྲ་བོ་ད་སོ་སོ་ཡང་སྐྱེ་འཆིའི་ན་ཚ་དེ་འདྲ་ཡོད་པ་དང་ད་ཅིག་ཡང་སོ་སོ་ནད་ན་ཚ་འདྲ་བོ་དེ་ཚོ་ཡོད་པ་ཡིན་ན་ད་ཅིག་ཡང་དེ་ལ་རྩེ་བ་ཡིན་ན་ག་ལེ་རྩེ་གི་འདྲ་བོ་དང་དེ་མ་ཡིན་ན་ཡང་ཅིག་ད་ལྟ་སྨན་པ་ལ་བཀའ་འདྲི་ཞུ་གིན་ཞུ་གིན་དེ་འདྲ་བྱས་ནས་ཨ་ནི་རྩེ་དགོས་རེད་མ་གཏོགས་ཡང་ཁ་ཤས་ཡང་སྐེད་པ་ན་ཚ་དེ་འདྲ་དང་ཚིགས་ཀྱི་ན་ཚ་དེ་འདྲ་ཡོད་པ་ཡིན་ན་ཡང་དེ་བོ་ཞིག་དེ་ཚོ་ཞེ་པོ་ཞེ་པོ་ཕར་བཀུག་ཡ་དང་ཚུར་བཀུག་ཡ་དེ་ཚོ་ཞེ་པོ་བྱས་པ་ཡིན་ན་ཕན་པ་ལ་ཡང་གནོད་ཡ་དེ་འདྲའི་ཉེན་ཁ་ཞེ་པོ་ཡོད་ར། འོ་འདི་རེད། ད་འདི་ལ་གཙོ་བོ་འཛེམ་ཟོན་བྱེད་དགོས་འདྲ་བོ་འདི་རེད། ད་འདི་ཕན་ནུས་འདྲ་བོ་འདི་ཡིན་པ་ན་གཙོ་བོ་ད་དཔེ་དེ་ང་རང་ཚོ་གི་ནང་གི་ད་ཅིག་ད་ལྟ་དེ་དབང་པོ་ད་དབང་པོ་ལབ་ན་མ་འགྲིག་དང་དེ་དེའི་ལྔ་ལ་སོགས་པ་དེ་ན་ང་ཚོ་གི་ད་ཅིག་དེ་ཚོ་དང་ད་མཁྲིས་པ་རྒྱུ་མ་ད་དེ་ཚོ་ཚང་མ་གི་ད་ནུས་ཤུགས་དེ་ཚོ་དཔེ་མི་སྲིད་ཆེ་དུ་ཕན་གི་རེད་ཟེར་གི་འདུག་ཨ་ནི་ཕྱི་ཡིན་ན་འདི་ང་རང་ཚོ་གི་གཟུགས་པོ་གི་ད་ཕྱི་ལ་བསམ་བློ་བཏང་བ་ཡིན་ན་གཟུགས་པོ་གི་ད་སྐེ་ཚིགས་ལ་སོགས་པ་དེ་ཚོ་གི་སྐེ་ཚིགས་ཟེར་ན་འདྲ་སྒལ་ཚིགས་ཟེར་ན་འདྲ་འོ་དེ་ཚོ་གི་ད་ཅིག་ལ་དེ་ཚོ་ལ་ཕན་པོ་ཞེ་པོ་བྱས། དེ་ནི་སོ་སོ་གི་གཟུགས་པོ་ཡིན་ན་དཔེ་མི་སྲིད་མཉེན་ལྕུག་ལྡན་པ་དེ་འདྲ་ཡོང་གི་འདུག་ཨ་ལ། ཁ་ཤས་གཟུགས་པོ་དཔེ་མི་སྲིད་བདེ་པོ་དེ་འདྲ་འདུག་ཨ། ག་པར་ཅིག་བ་ན་བྱེད་ཐུབ་ཡ་ལ་སོགས་པ་འོ་དེ་འདྲ་བྱས། ད་གཙོ་བོ་འདྲ་བོ་དེ་གང་ཡིན་ཟེར་ན་དེའི་ལུས་རྩལ་དེ་ད་གཟུགས་པོ་ཡོངས་རྫོགས་ཀྱི་ལུས་རྩལ་འདྲ་བོ་ཅིག་རེད། ད་ཁོ་རང་གི་དེ་འདྲ་འདི་རམ་དེབ་ཟེར་བ་ར་ཁོ་རང་གི་ད་དེའི་ལུས་རྩལ་དེ་ཨ་ནི་ཚར་50་ཙམ་རྩེ་བ་ཡིན་ན་ལུས་རྩལ་གཞན་དག་ཚོ་རྩེ་དགོས་མ་རེད། འོ་འདི་འདྲ་བཤད་ཀྱི་འདུག་ཨ། ད་གང་ཅི་དེ་ང་རང་ཚོ་ད་ལྟ་ཚར་10། ལས་དང་པོ་བ་དེ་ད་ཚར་བཞི་ལྔ་དེ་འདྲ་རྩེ་ན་ཨ་ནི་ཚར་ཟེར་ན་ད་ཐེངས་མ་ཟེར་དགོས་རེད། ད་ཐེངས་མ་10། དེ་ནས་རབ་བྱུང་ན་15། ད་20་འོ་དེ་འདྲ་རྩེ་ན་འགྲིག་ཡ་རེད། ད་དེ་ཧ་ཅང་གི་ཕན་ཡོན་ཆེན་པོ་ཞེ་པོ་ཅིག་རེད་ཤག་ལུས་རྩལ་དེ་རྩེ། དེའི་རྗེས་ལ་ད་ང་རང་ཚོ་གི་རླུང་། དེའི་རྗེས་ལ་དེ་ནི་རླུང་སྦྱོར་ཁ་ཤས་ཅིག་ཡོད་ར། དེ་རྩེ་ན་ད་འདི་འདྲ་བོ་དེ་ཉི་མ་རྟག་པར་མུ་མཐུད་ནས་རྩེ་ཐུབ་པ་ཡིན་ན། དེ་ཡང་མུ་མཐུད་ནས་རྩེ་བ་ཙམ་མ་ཡིན་པ་ད་ལྟ་འདི་གོ་རིམ་ཅིག་འདུག་གོ་རིམ་དེ་རིམ་པ་བྱས་ནས་རྩེ། དེ་སོ་སོ་གི་མུ་མཐུད་ནས་རྩེ་བ་ཡིན་ན་ང་རང་ཚོ་གི་ད་ཅིག་གང་ལ་ཚེ་རིང་པོ་བསྡད་ཀྱི་ཆ་རྐྱེན་འདྲ་བོ་ཅིག་ཡོད་ན་མེད་ན་ཅིག་རེད། ད་ཁོ་རང་ཚོ་གི་བཤད་ཀྱི་འདུག་བ་ལ། དེ་ད་ལྟ་འདི་སུརྱ་ན་མ་སི་ཀ་ཟེར་ཏེ། འོ་དེ་འདྲ་ཅིག་ད་སུརྱ་ན་མ་སི་ཀ་ཡི་དོན་དག་འདྲ་བོ་དེ་ད་དེ་འདྲ་ཅིག་རེད་ཤག་ད་གཙོ་བོ་དེ་ནི་བརྙན་ཐུང་ནང་ལ་གཟིགས་ནས་ད་གང་ལྟར་རྩེ་ཐུབ་ན་ནི་ད་ཡག་ཤོས་རེད། སོ་སོ་ལ་ཕན་ཡ་མི་འདུག་གནོད་རྩ་བ་ནས་ཡོད་མ་རེད་ཟེར་ཞུ་ཡ་ཡིན་ར་ལ། སེམས་གོང་དུ་ཡང་ཞུས་ཡིན། དེ་ནི་ད་འཕྲོད་བསྟེན་ཟེར་དེ་གལ་ཆེ་བོ་ཡིན་པ་ཅིག་ད་ཚང་མས་མཁྱེན་ས་རེད། ལྷག་པར་དུ་དེ་ནང་ལོགས་ལ་ད་སྨན་པ་ཞེ་པོ་མང་པོ་ཅིག་ཡོད་ས་རེད། དེ་ནི་ད་སོ་སོ་རང་ཉིད་ཀྱི་རེ་བ་འདྲ་བོ་དེ་ཅིག་ང་རང་ཚོ་གི་སྤྱི་ཚོགས་དེ་བདེ་ཐང་ཅིག་བྱུང་ན་དེ་ནི་གང་ཟེར་ན་ཆོས་དང་འཇིག་རྟེན་གང་གི་ཐོག་ན་ཡིན་ན་ད་ཅིག་བདེ་བླག་ངང་དུ་སོ་སོ་གི་དེ་ནི་སྒྲུབ་ཐུབ་ཡ་ཅིག་དང་། དེ་ལྷག་པར་དུ་དེ་འདྲ་ང་རང་ཚོ་གི་ད་ཅིག་བོད་ཀྱི་སྨན་གཞུང་ཟེར་ན་འདྲ་བོད་སྨན་ཟེར་དེ་ཧ་ཅང་གི་ད་ཅིག་དེ་རིང་ཁ་སང་མི་མང་པོ་ཅིག་དོ་སྣང་བྱེད་ཀྱི་ཡོད་པ་དེ་ཚང་མས་མཁྱེན་ས་རེད། ད་ངས་དེ་ཚོ་ལ་ཅིག་ཞུ་བ་བྱས་པ་ཡིན་ན་དེ་ག་རེ་ཕོ་ལ་བི་ཙི་ག་ད་ན་ཁྲ་ལ་འུ་བི་རྟགས་ཅན་ཟེར་བྱས་པ་དེ་ནང་བཞིན་རེད། འོ་དེ་དེ་འདྲ་འགྲོ་ཆགས་ཀྱི་རེད། དེ་ཡིན་ན་ཡང་ད་ཅིག་ང་རང་ཚོ་གི་སྨན་པ་རྣམ་པ་ཡིས་ཅིག་ཟས་ཀྱི་འཕྲོད་བསྟེན་དེ་ཡང་དེ་ནི་དེ་དང་སྨན་གཅིག་པོ་སྤྲད་མི་འདུག་ད། ང་རང་ཚོ་བུད་མེད་ཨེམ་ཆི་རྣམ་པ་ཡིས་དེ་ནི་ཅིག་ཟས་ཀྱི་འཕྲོད་བསྟེན་དེ་དཔེ་མང་པོ་གསུངས་གནང་གི་རེད། ད་སྤྱིར་ན་ཟས་ཀྱི་འཕྲོད་བསྟེན་དེ་དཔེ་གལ་ཆེ་ཤོས་ཅིག་རེད་འདུག་གང་ཟེར་ན་ཁོང་ཚོས་ཡིན་ན་ད་ཟས་ཀྱི་འཕྲོད་བསྟེན་ནི་གལ་ཆེ་ཤོས་འདྲ་བོ་ཅིག་བརྩི་གི་ས་རེད། འདི་རེད། དེ་ནི་གཉིས་པ་དེ་ད་དེའི་རྗེས་ལ་ད་སྨན་སྤྲད་དེ་རེད། དེ་སྨན་དེ་ཡང་ད་ཁོ་ཅིག་ཁོ་དཔེ་མི་སྲིད་སྨན་གཏོང་སྟངས་དེ་ཚོ་ཨེམ་ཆི་དེ་ཚོ་ང་རང་ཚོ་གི་བོད་པའི་ཨེམ་ཆི་དེ་ཚོ་སྨན་གཏོང་སྟངས་ཚོ་ཧ་ཅང་གི་དཔེ་མི་སྲིད་ཐབས་ལ་མཁས་པོ་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་ན་ཕ་ཡི་གི་ན་ཚ་དེ་ཅིག་གང་ཟེར་ན་གསོ་ཡ་དེ་ཡང་དེ་ནི་ཅིག་རྩ་བ་ནས་ཕར་བཀོག་ཡ་གི་ད་ཅིག་ཁོ་ནུས་པ་འདྲ་བོ་དེ་ མིང་དེ་ལ་འདུག་ཨ་ར། དེ་རེད། ད་ཡིན་ན་ཡང་ད་ཅིག་ང་རང་ཚོ་ལ་ཨེམ་ཆི་རྣམ་པ་གིས་ད་ལྟ་བར་དུ་ཅིག་གིས་གང་ཟེར་ལུས་སྦྱོང་འདི་འདྲ་བྱེད་དགོས་རེད་ཟེར་བཤད་མཁན་དེ་དཔེ་མི་སྲིད་ཉུང་ཉུང་རེད་ཤག་ད་དེ་རིང་ཁ་སང་མི་ད་ཡང་ད་ཅིག་མང་པོ་ཅིག་ཡོང་གི་འདུག་ཨ་ལ། ཅིག་སྨན་སྤྲད་དེ་བྱས། དེ་ནི་ཅིག་ཟས་ཀྱི་སྤྱོད་ལམ་དེ་བྱས། དེ་ནི་ཅིག་ནད་པ་ཁོ་རང་ལ་དཔག་པའི་ད་ལུས་སྦྱོང་རྩལ་དེ་འདྲ་ཞིག་དེ་གསུམ་དེ་བྱུང་བ་ན་ཧ་ཅང་གི་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོང་ས་རེད། ད་འདི་ང་རང་ཚོ་གི་ད་ཅིག་སྨན་པ་རྣམ་པ་གི་ཅིག་སྨན་པ་གཞོན་སྐྱེས་མང་པོ་ཞིག་ཡོད་ཅེས། ད་ང་རང་གི་སེམས་གཏིང་གི་སྐད་ཆ་བཤད་གི་ཚང་མ་གི་དེའི་ཐོག་ལ་དེ་ཤུགས་བརྒྱབ་ནས། དེ་སྔ་ཚུན་ཆད་ལ་སྤྱིར་བཏང་གི་ཅིག་ད་དེ་ཟས་ཀྱི་འཕྲོད་བསྟེན་དང་དེ་སྨན་སྤྲད་དེ་མེད་དོ་ལུས་རྩལ་དེ་འདྲ་རྩེ་དགོས་རེད་ཟེར་ད་བཤད་མཁན་ཉུང་ཉུང་རེད་ཟེར་ནས་འདི་རེ་ཟུང་རེ་ཟུང་ནས་ཡོང་གི་ར། བཤད་དཔེ་མི་སྲིད་ཉུང་ཉུང་རེད་འདུག་ཨ་ལ། ད་ཅིག་ལུས་རྩལ་ཟེར་དེ་ཧ་ཅང་གི་གལ་ཆེ་བོ་ཅིག་རེད་ཤག་ལྷག་པར་དུ་དེ་རིང་ཁ་སང་ནུབ་ཕྱོགས་དེ་ཚོ་ཡིན་པ་ན་ད་ཅིག་ལུས་རྩལ་རྩེ་འདྲ་བོ་ཅིག་ན་ང་ཚོ་གི་སྒོམ་རྒྱག་ཡ་འདྲ་བོ་ཚོ་ཁོང་ཚོ་ལ་དཔེ་ཞེ་བོ་དགའ་ཚོར་ཆེན་པོ་ཞེ་བོ་བྱེད་ཀྱི་འདུག་ལུས་རྩལ་རྩེ་འདྲ་བོ་དེ་འདྲ་དང་སྒོམ་རྒྱག་ཡ་དེ་ཚོ། དེ་ཁོང་ཚོ་འདི་དགའ་བོ་བྱེད་པ། ཁོང་ཚོ་འོ་འདི་ཚོ་ལ་ད་སྤྱིར་བཏང་གི་དགའ་བོ་བྱེད་ཡ་དེ་ཅིག་རྒྱུ་མཚན་འདྲ་བོ་དེ་མང་པོ་ཡོད་ས་རེད། སྤྱིར་བཏང་གི་ད་ཁོ་རང་ཚོ་དཔལ་འབྱོར་ཐོག་ནས་བསམ་བློ་བཏང་བ་ན་ད་སེམས་ཁྲལ་ཅིག་ཞེ་བོ་ཞེ་བོ་བྱེད་དགོས་ས་མེད་ར། ད་ཁོ་ཅིག་ཡར་ཐོན་ཅན་རྒྱལ་ཁབ་རྐྱང་རྐྱང་ར་ནུབ་ཕྱོགས་ཕྱོགས་ལ་ཡིན་ན་མང་ཆེ་བ་ཅིག་ད་ཡིན་ནའང་ཅིག་དེ་གཅིག་པོ་གི་ཡོང་གི་མེད་པ་བྱས། ད་ཅིག་སྒོམ་རྒྱག་ཡ་འདྲ་བོ་ཅིག་ད་དང་དེ་ལུས་སྦྱོང་རྩེ་ཡ་འདྲ་བོ་དེ་ཚོ་ལ་དཔེ་མི་སྲིད་ཁོང་ཚོ་དགའ་བོ་བྱེད་ཀྱི། ད་དེ་ཡང་དེ་ཁོང་ཚོ་དགའ་བོ་ཙམ་མ་རེད་ཟེར། ཡང་ཁོང་ཚོ་རྒྱུན་བསྲིངས་ནས་ཕར་མུ་མཐུད་ནས་དེ་འདྲས་ཀྱི་བྱེད་ཀྱི་འདུག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་པོ་ཞུས་པ་ཡིན་ན། ཨ་གསར་དཔེ་མི་སྲིད་ཆེན་པོ་ཞེ་བོ་རེད་ཤག་དང་པོ་ཨ་ནི་སྐད་ཆ་གསར་བ་འདྲ་བོ་ཅིག་དང་ཅིག་གསར་བ་ཅིག་འདུག་ལབ་ན་དེ་ལ་དཔེ་ཞེ་བོ་ཅིག་དཔེ་ཧན་ཏོག་ཏོག་འདྲ་བོ་བྱས་ནས་ཉན་ཡ་ཡིན་ན་རེད། ཉོ་ཡ་ཡིན་ན་རེད། ག་རེ་ཡིན་ན་ཞེ་བོ་ཅིག་བྱེད་ཀྱི་འདུག་ད་དེ་དེ་ཅིག་ཡང་ཁོ་རྒྱུན་སྐྱོང་ཡ་འདྲ་བོ་ཅིག་ཡིན་ན་ད་དཔེ་ཡང་ཕ་རི་སྤང་རྒྱལ་འདྲ་བོ་ཆགས་བསྡད་ཀྱི་འདུག་ཁོ་ཨ་གསར་གཅིག་པོ་མ་ཡིན་པ་བྱས། ད་ཁོ་རྒྱུན་སྐྱོང་ཡ་དེ་ཧ་ཅང་གི་གལ་ཆེ་བོ་ཞེ་བོ་རེད་ཤག་ལུས་རྩལ་ཟེར་དེ་ཚོ་ཡིན་ན་ང་རང་ཚོ་དཔེ་མི་སྲིད་ཆུ་ཚོད་3་4་དེ་འདྲ་རྩེ་ཟེར་ཡ་དེ་འདྲ་སྐད་ཆ་མ་རེད། དེ་འདྲ་རྩེ་བ་ཡིན་ན་ཡང་དེ་འདྲ་གི་རྩེ་ཡོད་པ་ཡིན་ན་གལ་སྲིད་ཡང་དེ་ལ་དཔེ་སོ་སོ་ལ་ད་ཅིག་ཟ་ཡ་དེ་ཚོ་ཡག་པོ་ཅིག་མེད་པ་ཡིན་ན་ཡང་ང་རང་ཚོ་གི་ལུས་པོ་གི་དེ་ནི་གང་ཟེར་ན་ཟུངས་དེ་ཚོ་ཟད་འགྲོ་གི་ཡོད་རེད། ལུས་པོ་ཟུངས་ཟད་འགྲོ་ན་དེ་ཡང་ལུས་པོ་སྐྱོ་བོ་ཆགས་འགྲོ་གི་རེད། ད་ལུས་རྩལ་དེ་ཁོ་ཉི་མ་རྟག་པར་ཞོགས་པ་ཆུ་ཚོད་1་འདྲ་བོ་ཅིག་ཡང་མིན་ན་ཆུ་ཚོད་ཕྱེད་ཀ་ཅིག་ད་ཁོ་རང་ཆུ་ཚོད་ཕྱེད་ཀ་ཅིག་རྒྱུན་དུ་ཞོགས་པ་ཆུ་ཚོད་ཕྱེད་ཀ་ཅིག་དགོང་དག་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་རྒྱུན་དུ་རྩེ་ད་ནང་ད་ཏན་ཏན་གྱི་གཟུགས་པོ་བདེ་ཐང་ཆགས་ཀྱི་རེད། དེ་ནི་པེ་ཤག་མང་པོ་ཅིག་སྨན་ཁང་ལ་སྤྲད་མི་དགོས་པ་བྱས་ར། དེ་ནི་ཅིག་རང་ཅིག་ན་ཚ་འདྲ་བོ་ཅིག་བྱུང་བ་ཡིན་ན་རང་གཅིག་པོ་མ་རེད་ཤག་དེ་ནི་བཟའ་ཚང་ཡིན་ན་བཟའ་ཚང་ཚང་མ་ལ་བརྡབ་གསིག་སློང་གི་འདུག་ད་དེ་ཁྱིམ་མཚེས་ཡ་རེད། ད་དེ་མ་ཡིན་ཕར་རྒྱ་ཆེ་ས་བསམ་བློ་བཏང་ན་གྲོང་པ་ཡ་ཡིན། དེ་ནི་ད་རྒྱ་ཆེ་ས་སོ་སོ་རྒྱལ་ཁབ་ལ་བརྡབ་གསིག་སློང་འགྲོ་གི་རེད། འོ་དེ་འདྲ་སོང་ཙང་ད་གཙོ་བོ་ལུས་རྩལ་རྩེ་དེ་དཔེ་མི་སྲིད་གལ་ཆེ་བོ་རེད། ཧ་ཅང་གི་ལྷག་པར་དུ་ནད་མེད་པ་འདྲ་བོ་དེ་འདྲ་ཡིན་པ་ན་ནད་རྩ་རྩ་བ་ནས་མེད་རྒྱུ་མི་དེ་ཚོ་ཡིན་པ་ན་ད་དུང་དཔེ་ལུས་རྩལ་དེ་ལ་ཤུགས་རྒྱག་ཡོད་ཆེ། ད་དེ་འདྲའི་གི་གང་ཟག་དེ་ཚོ་ན་དེ་སྨན་རྩ་བ་ནས་ཟ་མི་དགོས་པ་དེ་འདྲ་ཆགས་ཀྱི་འདུག་ལུས་རྩལ་དེ་ཚོ་ཡག་པོ་རྩེ་བ་ཡིན་ན་ར། འོ་དེ་རེད། ད་དེ་ཁྱེད་རང་ཚོ་གི་ཅིག་ཅིག་བྱས་ན་མཁྱེན་གྱི་ཡོད་ཀྱི་དམག་མི་དེ་ཚོ་ག་འདྲ་འདུག་གཟུགས་པོ་དེ་ཚོ། ཁོ་ཚོ་དམག་མི་དེ་ཚོ་གཟུགས་པོ་དེ་ཚོ་དེ་ཚེ་འདི་འདྲ་བྱས་ནས་ཁོ་ཅིག་ཁ་ལག་གཅིག་པོ་ཟས་ཨ་ནི་དེ་འདྲ་བྱས་ནས་བྱུང་རྒྱུ་མ་རེད་ད། གང་ཟེར་ན་ཅིག་ཁོ་ཚོ་ད་ཅིག་ལུས་སྦྱོང་ཡིན་ན། ཅིག་ཟླ་བ་6་དེ་འདྲ་གི་ད་ཁོ་ཚོ་དེ་ལུས་སྦྱོང་གི་སྦྱོང་བརྡར་དེ་བྱེད་དགོས་འདུག་དེ་དེ་གཅིག་པོ་མ་རེད། དེ་ཚར་རེ་རྗེས་ལ་ད་ཞོགས་པ་དེ་ཚོ་ཡིན་ན་རེད། སྔ་དགོང་གཉིས་ཀ་ད་རྒྱུག་ཤར་ལས་ལ་སོགས་དང་ལུས་སྦྱོང་འདྲ་མི་འདྲ་ཁོ་ཚོ་རྩེ་དགོས་འདུག་དེ་འདྲ་སོང་ཙང་དམག་མི་དེ་ཚོ་གཟུགས་པོ་ཡག་པོ་འདུག་དེ་དམག་མི་དེ་ཚོ་ལ་སྐད་ཆ་དྲིས་དང་། ད་དེ་ཙམ་ཅིག་ལ་བསམ་བཞག་ན་ཡག་ས་རེད། ངའི་སྐད་ཆ་དེ་ཡང་གཅིག་ཁྲིད་ན་ནི་ཕར་རྦད་དེ་ཁོ་རང་ཁྲིད་འགྲོ་གི་ཅིག་རེད་ཤག་ཨོ་དེ་འདྲ་བྱས་ནས་ད་གཙོ་བོ་འདྲ་བོ་དེ་དེ་རིང་ཞུ་ཡས་དེ་དེ་ནི་ད་སུརྱ་ན་མ་སི་ཀ་ལས་དེ་རེད། ད་དེ་ཨ་ནི་ཞོགས་པ་རྟག་པར་དེ་ནི་ཚར་10་15་ཅིག་དེ་ནི་རྩེ་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན་ན། ད་ལས་དང་པོ་བ་དེ་ཚོ་ག་ལེ་ག་ལེ་རྩེ་ད་ན་དེ་ནི་ཅིག་ད་ཉི་མ་གསུམ་བཞི་དེ་འདྲ་ཆག་ཡང་རྒྱབ་སྲིད་པ་རེད། དེ་འདྲ་གི་ཆག་རྒྱབ་ནས་ཡང་ཕར་བཞག་ཤོར་ཡ་འདྲ་བོ་དེ་འདྲ་མ་ཡིན་པ་བྱས། དེའི་སྐབས་ལ་ལུས་རྩལ་དེ་འགོ་མ་རྩེ་ག་གཟུགས་པོ་ལུས་རྩལ་ཙམ་མ་ཡིན་པ་སོ་སོ་གི་ཟས་བཅུད་དེ་ཚོ་ཡང་ཏོག་ཙམ་ཡག་པོ་དེ་འདྲ་བྱས་ད་ན་དེ་འདྲ་བྱས། དེ་ནས་ཟླ་བ་ག་རེ་ཉི་མ་ད་10་15་འགྲོ་ཡི་རྗེས་ལ་དེ་སོ་སོ་ད་དེ་ལ་བྱང་མ་ཆགས་འགྲོ་གི་རེད། དེ་ནི་མུ་མཐུད་ནས་རྩེ་རོགས་གནང་ཟེར་ད་རེ་བ་ཞུ་གི་ཡོད། དེ་རང་མ་གཏོགས་དེ་ནི་མང་པོ་ཅིག་ཞུ་ཡ་མེད། དེ་ནི་ཡང་དེ་སྤྱི་བཏང་གི་ད་ང་ཚོ་གི་དྲི་བ་འདྲ་བོ་དེ་འདྲ་ཡིན་ན་ཡང་དྲི་བ་དེ་ཚོ་བཀོད་ན་ཡག་པོ་འདུག་འོ་ལ།